ཞུགས་བྱེད་གར་འགྲོ་གི་ཡོད། ཡིན་ན་ལས་འགུལ་ལ་མཉམ་ཞུགས་བྱེད་གར་འགྲོ་བའི་སྐབས་ལ་ཚེས་ཚེས་བྱས་བསྡད་མཁན་མང་པོ་འདུག་ཉེ་ཆར་ཉི་མ་ང་ཚོ་ནིའུ་ཡོག་ལ་ཡང་ལས་འགུལ་ཞིག་ནང་འགྲོ་བའི་སྐབས་ལ། དབུ་མའི་ལམ་ལ་རྒྱབ་སྐྱོར་བྱས་བསྡད་མཁན་མི་མང་པོ་ཅིག་ལས་འགུལ་ནང་མཉམ་ཞུགས་བྱེད་གར་འགྲོ་བའི་སྐབས་ལ་ཁོང་ཚོ་ལ་ངེས་ཙང་ངེས་དེ་བྱུང་འདུག་བ། ངེས་ཙང་ངེས་དེ་འདྲས་བྱུང་ཤག་དེ་རིང་ང་ལ་ཡང་དེ་ཤི་ཀ་གོ་ནང་ལོགས་ལ་ཅིག་ལས་འགུལ་ནང་ལ་ཧུར་ཐག་པ་ད་སོ་སོ་སླེབས་པ་ཡིན། སྐད་འབོད་རྒྱག་པ་ཡིན། བྱེད་གར་སླེབས་པའི་སྐབས་ལ་ཡང་ད་ལྟ་མི་ནི་སོ་ཊ་གི་ཡང་བོད་རིགས། འོ་ཚང་མ་ལ་ཁམས་བཟང་། ད་ང་ལ་ད་ལྟ་སབ་སི་ཀ་རའི་བར་མང་པོ་ཅིག་གིས་བཏང་སླེབས་འདུག་ར། ཨོཕ་ལོཌ་གི་བརྙན་ཐུང་འདི་གཟིགས་དང་ལབ་ནས་ར། ཨ་ནི་ཡ། ད་དུས་ཚོད་མང་མ་ག་ག་ལ་འདི་ག་རེ་ཟ། ཨོཕ་ལོཌ་གི་བརྙན་ཐུང་འདི་ཡར་ལེན་བྱས་ཡིན། ཨ་ནི་ད་ག་ནང་བཞིན་ད་ང་རང་གི་ད་པར་སོ་ནལ་འདྲ་བོ་ཅིག་ཁ་ལོར་ད་ཁོ་རང་ག་ལ་དཀའ་ངལ་ཡོད་ལབ་ན། མང་པོ་ཅིག་གིས་དྲན་འདུག་ཟེར། ཨོཕ་ལོཌ་དང་ང་གཉིས་བར་ཡང་འདི་ཁ་ལོར་ད། མ་འགྲིག་པ་ཞིག་ཡོད་རེད་དྲན་གྱི་ཟེར། འགྲིག་པ་ཡོད་འགྲོ་མ་འགྲིག་པ་ཡོད་འགྲོ་ང་རང་འགྲོ་ན་མི་འདུག་ཁོ་རང་ལ་ཁ་ར་མ་དགའ་བ་འགྲོ་ད་འདྲ་ཅི་གང་མེད། ཡིན་པ་ཡིན་ན་ཡོད། སྐད་ཆ་བདེན་པ་ག་རེ་ལབ་ན་མཚམས་མཚམས་ང་ཁོ་ཅིག་ག་ལ་གི་རེད། བསམ་ཚུལ་དེ་མཐུན་གྱི་མི་འདུག་ང་ད་ཡ་བེད་ཁོ་ར་ས་དང་གནམ་ཆགས་ཀྱི་འདུག་ར། ཡིན་ནའི་ད་འདི་མི་ཚང་མ་རེད་བ། མི་ཚང་མ་བསམ་ཚུལ་གཅིག་ཡིན་དགོས་ཁྱབ་ཀྱི་མ་རེད་བ། ད་ག་མ་ཤེས་ཡ། དེ་མིན་ད། ཁོ་རང་ལ་ང་མ་དགའ་བ་འགྲོ་ད་སྒེར་གྱི་ཅིག་ཁ་ལོར་ད་རྣམ་རྟོག་ཟ་དགོས་ཡ་འགྲོ་ད་འདི་འདྲ་ཅི་གང་མེད་རོ། མི་སུ་འདྲ་བྱས་ན་སྐྱིད་པོ་ཡོང་བ་ཤོར་ལས་ལ་ཡ་གི་ཁ་ལོར་ད་དྲན་ངེས་ཀྱི་ད་གང་ཟག་ཅིག་ཡིན་ང་རང་འགྲོ་ཡིན་ན་རོ། ད་ཁོ་རང་གི་ད་ལྟ་བརྙན་ཐུང་འདི་ཡར་ལེན་བྱེད་རོགས་བྱེད་ལ་སྐར་མ་14་ནས་ང་ལ་ལྟ་རོགས་བྱེད་ལབ་ནས་ཡོད། ང་ལ་ཚོགས་ཞུགས་པ་ཅིག་གིས་ལབ་ཤག་ཁོ་རང་ཉེ་ཆར་རང་འདི་ཐད་གཏོང་འགྲོ་ཤག་རོ། ཨ་ནི་ང་ཚོ་ཚང་མ་འདི་ལྟ་བྱེད་རོ། ཡར་ལེན་བྱས་ཡིན། ཨ་ནི་ང་རང་གིས་ཡར་ལེན་ག་རེ་བྱས་པ་དེ་ང་རང་གི་ལྷག་བསམ་རྣམ་དག་ང་རང་གི་གང་ཡིན་པ་དེ་ངེད་ཀྱིས་ཁྱེད་རང་ཚོ་རྣམས་ཁྱེར་སླེབས་ཡོད་རོ། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། དོན་དག་དེ་འདྲའི་སྒྲུབ་ཡ་ཡོད་ཟེར་གྱི་ལབ་ཀྱི་ཡོད་པ་ཡིན་ན་ཡིན་ད་ཡིན། ང་ཚོ་བོད་པ་ཚང་མས་ཀྱི་རྒྱབ་སྐྱོར་བྱེད་ཀྱི་རེད། བོད་པ་ཚང་མས་རྒྱབ་སྐྱོར་བྱེད་ཀྱི་རེད། ཡིན་ན་ད་ལྟའི་གི་ཆ་ལ་དངོས་གནས་དྲང་གནས་ཀྱི་སྒྲུབ་ཐུབ་ཡ་ཡོད་ཀྱོག་སྒྲུབ་ཐུབ་ཡ་གི་ལམ་ཁ་བརྒྱ་ཆ་100་ནས་100་མེད་པ་ཡིན་ན་བརྒྱ་ཆ་40་50་ཡོད་བསྡད་ཀྱོག་འདི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་གྲོས་མོལ་བྱེད་བསྡད་ཡ་འདི་རེད། རེད་བ། འདི་རེད། ད་འདི་ཐོག་ལ་ང་ཚོ་དགག་པ་དང་འགོག་རྐྱེན་མང་པོ་ཡོང་གི་ཡོད་རེད། ཡིན་ན་དངོས་གནས་དྲང་གནས་ཀྱི་ཐབས་ཤེས་ཡག་ཤོས་འདི་འདི་རེད། དངོས་གནས་དྲང་གནས་ཐབས་ཤེས་ཡག་ཤོས་འདི་རེད། དེ་འདྲ་སོང་ཙང་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་འགྲོ་འདྲའི་ལས་འགུལ་ནང་མཉམ་ཞུགས་བྱེད་གར་འགྲོ་གི་ཡོད། ཡིན་ན་ལས་འགུལ་ནང་མཉམ་ཞུགས་བྱེད་གར་འགྲོ་བའི་སྐབས་ལ་ཚེས་ཚེས་བྱས་བསྡད་མཁན་མང་པོ་འདུག་ཉེ་ཆར་ཉི་མ་ང་ཚོ་ནིའུ་ཡོག་ལ་ཡང་ལས་འགུལ་ཞིག་ནང་འགྲོ་བའི་སྐབས་ལ། དབུ་མའི་ལམ་ལ་རྒྱབ་སྐྱོར་བྱས་བསྡད་མཁན་མི་མང་པོ་ཅིག་ལས་འགུལ་ནང་མཉམ་ཞུགས་བྱེད་གར་འགྲོ་བའི་སྐབས་ལ་ཁོང་ཚོ་ལ་ངེས་ཙང་ངེས་དེ་བྱུང་འདུག་བ། ངེས་ཙང་ངེས་དེ་འདྲ་བྱུང་ཤག་དེ་རིང་ང་ལ་ཡང་དེ་ཤི་ཀ་གོ་ནང་ལོགས་ལ་ཅིག་ལས་འགུལ་ནང་ལ་ཧུར་ཐག་པ་ད་སོ་སོ་སླེབས་པ་ཡིན། སྐད་འབོད་རྒྱག་པ་ཡིན། བྱེད་གར་སླེབས་པའི་སྐབས་ལ་ཡང་ད་ལྟ་མི་ནི་སོ་ཊ་གི་ཡང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བྱས། གཞོན་ནུ་ནང་ལས་ཀ་བྱེད་བསྡད་མཁན་ཕོ་གསར་རིན་པོ་ཆེ་ཡོད། རྡ་རམ་ས་ལ་ཕོ་གསར་ཅིག་ཡོད། སྐལ་བཟང་ལགས་ཀྱིས་ཡོད། དེ་ཡིས་ང་ལ་ཚེས་ཚེས་བྱེད་གར་སླེབས། རེད་བ། ཚེས་ཚེས། སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་ག་པར་ཡོང་དགོས་ད། རེད་བ། དངོས་གནས་བྱས་ན་ལས་འགུལ་ནང་ལ་དབུ་མའི་ལམ་དུ། ཨོ། ཤ་ཚ་དེ་ད་ལྟ་ཁོ་རང་གི་ལབ་ཀྱི་འདུག་བ། ཨ་ནི་ངེད་ཚ་ག་ལེས་ལན་ལབ་ཀྱི་འདུག་ར་བ། ད་ལྟ་རྡ་རམ་ས་ལ་ཕོ་གསར་ཅིག་ཡོད་ས་རེད་ཨ་རི་ལ་ར་བ། ཨ་ནི་དེའི་རིགས་དེ་དངོས་གནས་ཁོ་ར་ཁྱོན་ནས་ཡག་པོ་མ་རེད་ལས་ང་རང་གི་ར་བ། ག་རེ་བྱས་ནས་གུན་སི་ལབ་ར་ཧུ་ལི་གན་སི་དེ་འདྲའི་གྲས་ཤིག་ཏུ་ང་ཚོ་པིག་ཅར་དང་ཨ་ནི་གཅིག་ཡོད་ཨ། དྲ་རྒྱ་ནང་བྲོ་བ་ཆེན་པོ་ཡོད་མ་གཞི་དངོས་ཡོད་མི་ཚེ་ནང་དེ་འདྲའི་རིགས་དེ་རྩ་བ་ཉིད་ནས་ཡག་པོ་མ་རེད། རྒྱུ་མཚན་ག་རེ་བྱས་ནས་ལབ་ཡོད་ན་ང་རང་ཉམས་མྱོང་ཡོད་རེད་བ། ང་ཡང་སྔོན་མ་ཀླད་པ་ཚོད་ལ་མ་ཚོད་ལ་ཡིན་དུས་རེད་བ། དཔེ་འདི་ཡོད་ཁ་ལོ་རེད་ད། དྲག་པོའི་རིགས་ལྟད་མོ་འདྲ་ཨ་ཀྲོ་སི་རོ་འདུག་ད་ཇ་པ་ནིས་ག་ཅིག་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ད་ངའི་ལོ་ཚད་གཅིག་པ་དེ་ཚོ་རེད་བ། ཨ་ནི་དེ་འདྲ་ལྟ་བྱེད་རོགས། ཨ་ནི་འཛིང་ཤག་བསྐོལ་ལ་སོགས་པ་རོགས། དེ་འདྲ་བྱེད་བྱེད་དངོས་གནས་ཁོ་ར་ཉེན་རྟོག་པ་ལ་མང་པོ་མྱངས་མྱོང་ཡོད་ང་ཡོད། ད་འདི་གི་ག་རེ་དཀའ་ལས་སུ་ལ་འཕྲད་ཀྱི་རེད་ལབ་ན་སོ་སོ་ཕ་མ། ཨ་ནི་ནང་མི་སྤུན་ཀྱག་ཆ་ཚང་གི་མིང་ཚོ་བོ་བཟོ་གི་རེད། འདི་ཡོད། འདི་རིགས་ད་ལྟ་བྱེད་ཁྱོད་རང་ཚོ་ཀླད་པ་ད་དུང་ཡ་ཁ་ལོ་ར་ཚོད་ལ་མ་ཚོད་ལ་སྡོད་ན་ཁྱོད་རང་ཚོ་ལམ་པ་མཇལ་ག་ཡར་མཇལ་མེད་ལམ་པ་མཇལ་ག་དངོས་གནས་ཁོ་ར་ད་ད་ལྟ་50་སེན་ལབ་འདུག་ད་འདི་ཊུ་པག་ལབ་འདུག་ད་འདི་འདྲའི་རིགས་ཚོ་གེང་སི་ཊར་མེ་མདའ་ཁྱི་ཨ་ནི་ཕྲུ་གུ་ལ་ཁ་ལོ་ཤུགས་རྐྱེན་རྫུན་མ་དེ་ཚོ་བསྟན་གྱི་འདུག་ཁོང་ཚོ་གིས་མི་བསད་ན་ཡག་རེད་ལབ་ལ་སོགས་པ་ཡོད། དེ་ཚོ་ཊེ་རོ་རིསི་གཅིག་པ་གཅིག་རྐྱང་རེད། ད་ཊེ་རོ་རིསི་ད་ཉམ་ཆུང་བ་དེ་ལབ་ན་འགྲིག་གོ་རེད། ད་ཏིས་ཏིས་ག་ལི་ག་ལི་ལ་ཊེ་རོ་རིསི་ཁྲག་ཟིང་ཚ་ཏོག་འགྲོ་ཅི་མི་ལ་ཞེད་སྣང་བསྐོན་ནས་ཁྱོད་རང་ཚོ་ལ་གུས་ཞབས་འགྲོ་ར་གོན་ན་ཁྱོད་རང་ཚོ་སྐྱིད་པོ་ཡོང་ས་རེད། བསམ་བློ་ཡག་པོ་བཏང་རོགས། འོ་འདི་གི་ང་རང་འགྲོ་ཡིན་ན་དངོས་གནས་ཁོ་ར་རྒྱབ་སྐྱོར་མེད། ཨེ་འདྲའི་རིགས་བྱེད་མཁན་དེ་ལ་ཡ་ཧོབ་ཕློར་མི་ག་འདྲ་མོ་ག་འདྲ་ཡོད་ན་རོགས། ཁོ་ར་བོད་པ་ཅིག་རེད་རོགས། བོད་པ་ཅིག་རེད། ཨ་ནི་འདི་ལ་སྙིང་རྗེ་བསམ་དགོས་རེད་མ་གཞི། སྤྱིར་བཏང་ནས་མི་ཚང་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྙིང་རྗེ་བསམ་དགོས་རེད་ད། ཨ་ནི་མི་དངོས་གནས་ཁོ་རང་རྐྱང་རྐྱང་མཐོང་དུས་རྐྱང་པ་མཐོང་དུས་ལེགས་རོ། མི་རྐྱང་པ་མཐོང་དུས་ཨ་ནི་འདི་འདྲ་ལ་བརྙས་བཅོས་བཤད་ད། ཨ་ནི་རུབ་རྒྱག་རྒྱག་བྱེད་རོ། མཐོང་ཆུང་བྱེད་ད། འདི་འདྲ་རིགས་དེ་དངོས་གནས་ཁོ་རང་ལས་ཐ་མ་རེད་ལབ་ངེས་ཀྱི་ཡོད། ཁོ་རང་རུ་ཡོད་ན་བོད་པ་ཅིག་རེད་ད། རོ། མི་གཅིག་ནང་ནས་བོད་པ་གཅིག་རེད། ཨ་ནི་ད་ལྟ་དཔའ་བོ་མཆོག་གིས་སྐུ་ལུས་མེ་སྲེག་བཏང་དགོས་དགོས་པ་རྒྱུ་མཚན་ག་རེ། ཁྱོད་རང་ཚོ་ཁ་ཆེམས་དེ་ཁྱོད་རང་ཚོ་གོ་ཡོད་ཀྱི་རེད་བ། ད་རྡོག་རྩ་གཅིག་སྒྲིལ་ལབ་ན་ད་ལྟ་ཁོ་རང་འགྲོ་ཡིན་ནས་ལྟ་བ་ལོགས་ཀ་ཡིན་ལབ་ཀྱི་འདུག་བ། དབུ་མའི་ལམ་ཕྱོགས་ལ་ཡིན། ཡིན་པ་ཡིན་ནས་ད་ལྟ་ག་རེ་ཟ་སྐད་འབོད་རྒྱག་དེ་འདི་འདྲས་ལ་ཁོ་རང་མཉམ་ཞུགས་བྱེད་ཡིན་ལབ་རེད་བ། ཨ་ནི་དེ་འདྲ་རིགས་ལ་ཁྱོད་རང་ཚོ་ཡ་བསྔགས་བརྗོད་བྱེད་མ་ཐུབ་ནས་རེད་བ། ཨེ་འདྲས། བྱབ་ཆུང་གི་ལས་ཀ་ལས་ལས་ཐ་མ་གི་ལས་ཀ་མ་བྱེད་རོགས་བྱེད་ལབ་ངེད་ཀྱི་འབོད་སྐུལ་ཡིན་རོ། སྤྱིར་བཏང་བྱས་ན་ཁོ་རང་འགྲོ་ཡིན་ན་ད་ལྟ་པར་ཐེར་འདོན་བྱས་ཡིན་འདྲ་རེད། པར་ཐེར་འདོན་བྱེད་རོ། མི་འདི་འདྲ་འདྲ་རེད་ལབ་བྱེད་རོ། ཨ་ནི་ངོ་ཚ་བོ་ཆགས་ཀྱི་རེད་ཁོང་ཚོ་ཡ། འོན་ཏེ་གི་བསམ་བློ་བཏང་མ་ཤེས་དཀོན་མཆོག་གསུམ། དེ་འདྲ་རིགས་དང་དངོས་གནས་ཁོ་རང་འདྲ་སྐུ་འཁྲབ་ཡ་དང་དེ་འདྲ་རིགས་དང་ཆབ་རིགས་ལས་ཀྱི་རེད་ད་ང་ཚོ་གི་ཡ། སྔོན་མ་ང་ཚོ་མགོ་མ་ཚོས་ཀླད་པ་སྐད་ཆ་འཛིང་ཡ་མེད་ན་བསད་ད། མི་གཅིག་བསད་ཤག་ད་ཁྱོད་རང་ཚོ་ཡ། ཚུབ་ཚུབ་ཕྱིན་ཁ་ཆོད་རེད་ད། བསད་རོ་ཇེལ་ནང་འཇུག་མི་ཚེ་གང་ཚ་རོ། ནང་མི་ཁེ་འོག་རོ་མེད་ལ་ནི་རོ་ཁྱོད་རང་ཚོ་ཨ་ནི་ལེ་སན་དེ་ཤི་ནས་ལརན་བྱས་ཨ་རི་གི་ཇེལ་ནང་ཧ་གོ་ཡ། ཨ་ནི་ཡི་ཟི་སྐྱ་ཡི་ཟི་མ་འདྲེ་ད་ཤོར་བའི་སྐབས་སུ་ག་རེ་ག་རེ་བྱེད་དགོས་རེད་ཁྱོད་རང་ཚོ་ཧ་གོ་ཡ། འོན་ཏེ་གཟབ་གཟབ་བྱེད་དགོས་རེད་ཚོད་བཟུང་དགོས་རེད། ཁོ་ད་ལྟ་ཀམ་པི་ལེན་སྤྲད་པ་བྱས་ན་ག་བྱེད་གས། ཁོ་རང་གི་སྙིང་རྗེ་བརྙན་ཐུང་གཅིག་ནང་ལབ་ཡོད་འདུག་ར། ང་ལ་བརྙས་བཙག་ག་སླེབས་སོང་གཅིག་ཞུས་སོང་ལབ་བྱེད་ར། བསམ་བློ་བཏང་བ་ར། སྤྱིར་བཏང་ནི་ར་མི་སུ་འདྲ་ཅིག་ཡིན་ནའི་ར་སྙིང་རྗེ་གཅིག་པུ་འགྲོ་བསྡད་ཀྱི་འདུག་ང་ཚོ་ཆབ་སྲིད་ཐོག་ལ་སྐད་ཆ་བཤད་ཀྱི་ཡོད་ནའི་འདྲ། ཨེ་འདྲས་བྱབ་ཆུང་གི་ལས་ཀ་བྱེད་ཀྱི་འདུག་མི་ཁ་ལོར་དུ་མི་མང་དཀྱིལ་ལ་སྐད་རྒྱག་བརྙས་བཅོས་ཤོད་བྱེད་ཀྱི་འདུག་ད་ལྟ་རི་སེན་ལི་བྱེད་ས་བུ་མོ་གཅིག་གིས་ང་ཇེན་ཛི་ཡིན་ལབ་དམག་མི་ཀ་ལ་འདི་ག་འདྲས་སྐད་རྒྱག་སོང་ཁོང་ཚོ་གིས། ད་ད་ལྟ་བེག་ལེཤ་མོ་དགོང་དག་ལ་འོ་ཁྱེར་སོང་། མོ་བསམ་པ་ལ་ཇེན་ཛི་ཡིན་ལབ་ཟེར་ན་སྔོན་མ་དུས་ཚོད་ཅིག་ཡོད། འདི་ལས་ཞོ། मेरा बाप कौन है पता है ལས་ཞོ། འདི་གཅིག་པ་གཅིག་རྐྱང་ཁོང་ཚོ་བེད་སྤྱོད་བྱེད་ཀྱི་འདུག་དེང་སང་། འོན་ཏེ་དཀོན་མཆོག་གསུམ། བསམ་བློ་ཡག་པོ་བཏང་མ་ཤེས་རོ། ད་ལྟ་འདི་ད་ལྟ་ཧུ་ལི་གན་སི་ལས་ད་གུན་སི་ལས་ད། དེ་འདྲའི་དངོས་གནས་ཁོ་ར། སྔོན་མ་དུས་ཚོད་གཅིག་ལ་འགྲིག་གོ་ར། ཁ་ཅིག་ལ་ང་ཚང་མ་སེ་ཝེ་ཇི་རེད། རོ་ཨེ་ནི་མལ་རེད། འདི་མེད་ན་ང་ཚོ་ཁ་ལག་རག་གོ་མ་རེད། ཕར་ཚུར་མི་ཕར་ཚུར་བསད་རེས་ཚོ་ཊེ་རེ་ཊེ་རེ་ཡོད། སུ་སུ་བདག་པོ་རྒྱག་བྱེད་རོ། འདི་ནང་ལོགས་ལ་མི་གསར་པ་སུ་སླེབས་ན་བསད་རེས་གཏུབ་རེས་རྩེ་གོ་རེད། ད་འདི་ཁག་ཡོད་མ་རེད། དུས་ཚོད་གཅིག་ལ་ཁག་ཡོད་མ་རེད། ད་ཕྱིས་སུ་ང་ཚོ་ཀླད་པ་ཡོད་རོ། ཀླད་པ་བེད་སྤྱོད་བཏང་སྟངས་ཤེས། འདིའི་སྒང་ལ་ང་ཚོ་ནང་པ་སངས་རྒྱས་ཆོས་ཁས་ལེན་བྱེད་མཁན་ཅིག་ཡོད་འདུག་རོ། བྱམས་དང་སྙིང་རྗེ་དང་ཅིག་ཡོད་རོ། ལས་རྒྱུ་འབྲས་བརྩི་མཁན། འོན་ཏེ་སྐུ་མཁྱེན་ཡ་བསམ་བློ་བཏང་རོགས་བྱེད་ལབ་ངེད་ཀྱི་ཡ། ཁོ་རང་འགྲོ་ན་སྙིང་རྗེ། ག་དུས་ན་ངེད་ཀྱི་གཅིག་པུ་འགྲོ་བསྡད་ཀྱི་རུ་མཐོང་གི་འདུག་ར། ཨ་ནི་བརྙས་བཅོས་རིགས་དེ་མ་བཏང་རོགས་བྱེད། མི་སུ་འདྲ་ཅིག་ཡིན་ན་རོ། ཁྱོད་རང་ཚོ་སྣང་བ་འགྲོ་གི་མེད་ན་དགྲ་ལོག་གི་རྒྱུན་ནས་ལྟོས་དང་། མི་ལས་དེ་རྣམ་རྟོག་ལས་ཞིག་དང་ཅིག་ཁ་ལོར་དང་ཧེ་ཊི་རེཌ་ལས་དེ་ཡོད་ཚར་ན་རོ། དཀོན་མཆོག་གསུམ་དེ། བུ་གིས་བྱས་ན་ལེན་པོ་མི་འདུག་ད། བུ་མོ་དེ་ཚོ་བྱས་ན་ལེན་མ་འདུག་ཡ། དྲང་པོ་ཤོད་ར། བུ་གིས་དེ་བྱས་རྣམ་རྟོག་ཟ། ད། དེང་སང་དུས་ཚོད་དངོས་གནས་ཁོ་ར་གོ་ལོག་ཐེབས་བསྡད་ཀྱི་འགྲོ་ཞིག་འདུག་ག་རེ་བྱས་ལབ་ན་ར་བུ་མོ་ཁྲག་ག་ཆ་ར། བུ་བེད་ཁོ་ར། ཨ་ནི་ཚང་མ་འགྱུར་འགྲོ་མཁན་རྐྱང་རྐྱང་འགྲོ་ཆ་བསྡད་འདུག་འོན་ཏེ་སྐུ་མཁྱེན་ཡ་བསམ་བློ་བཏང་རོགས་བྱེད། འདི་འདྲའི་རིགས་འདི་ཡག་པོ་མ་རེད་ད། ཕོ་རྟགས་སྟོན་མ་རེད་ད། ཕོ་རྟགས་སྟོན་ན་རྒྱ་མི་གཞུང་ལ་སྐད་རྒྱབ། རྡོག་རྩ་གཅིག་སྒྲིལ་བཟོས་ད། དེ་ཚོ་དངོས་གནས་དཔའ་བོ་དང་ཕོ་མཚན་སྟོན་གོ་རེད། འོན་ཏེ་ངེད་ཀྱིས་གསལ་བོ་ཞུས་ན་དྲན་སོང་། ཁོ་རང་འགྲོ་ན་སྙིང་རྗེ་གི་རོ། གཅིག་པུ་ཡིན་དུས་བོད་དོན་སྐོར་ལ་སེམས་ཤུགས་ནི་ཡོད་རེད། ལས་ཀ་ག་འདྲ་བྱེད་ཀྱི་འདུག་ང་རང་གཉིས་ལྟ་བ་མཐུན་གྱི་མེད། དྲང་པོ་ཤོད་ཡིན་ན་ཡང་། ཁོ་ལ་འདི་འདྲའི་རིགས་དང་ངེད་ཀྱི་རྩ་བ་ཉིད་བྱེད་ཐུབ་ས་མ་རེད་ད། འོན་ཏེ་བསམ་བློ་བཏང་རོགས་བྱེད་རོགས་སྐུ་མཁྱེན། དེ་ནས་རང་བཙན་གཙང་མ་འདོད་པ་ཡོད་ན་ལས་འགུལ་ནང་ལ་མཉམ་ཞུགས་བྱེད་ག་སླེབས་པ་ཡིན་ན། ཐུགས་རྗེ་བཀའ་དྲིན་ཆེ་ལབ་དགོས་རེད་མ་གཏོགས་ཚེ་ཚེ་སྙེག་འགྲོ་རྩ་ག་སླེབས་བསྡད་པ་ཡིན་ན། གཅིག་སྒྲིལ་གྱི་ནུས་པ་མཐོང་ཐུབ་ཡོད་རེད། གཅིག་སྒྲིལ་ནུས་པ་ཡོང་ཐུབ་ཡོད་མ་རེད། གཅིག་སྒྲིལ་གྱི་ནུས་པ་ཡོང་ཐུབ་ཡོད་མ་རེད། ཉེ་ཆར་ང་རི་ནིའུ་ཡོག་ནང་ལོགས་ལ། བློ་དགའ་རང་བཙན་འདས་གྲོངས་ཕྱིན་ཚར་བའི་རྗེས་བདུན་ཚིགས་གཅིག་རེ་གཉིས་པ་ཟེར་བ་ཅིག་ལ་ང་ཕྱིན་བསྡད་པའི་སྐབས་ལ་ཅིག་ཡོད། ཁོ་རང་རང་བཙན་གཙང་མ་དཔེ་མི་སྲིད་རྩོད་མཁན་རེད། ནས་ཁོ་རང་གིས་ང་ལ། བསོད་ནམས་ལགས་ད་དེ་རིང་འདི་ཕེབས་པ་དེ་དཔེ་དགའ་བོ་བྱུང་སོང་། ཁྱེད་རྩ་བའི་ཁྱོད་རང་གི་ལྟ་བ་ལྟ་གྲུབ་དེ་དབུ་མའི་ལམ་རེད། ཡིན་ན་དེ་རིང་ཁྱོད་རང་ཕེབས་པ་དེ་དཔེ་དགའ་བོ་བྱུང་སོང་། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད། བཀའ་དྲིན་ཆེ་ཟེར་བྱས་ཁོ་རང་ང་ལ་དེ་ལབ་ག་ལས། དེ་འདྲའི་གི་བསམ་བློ་གུ་ཡངས་པོ་བཏང་བྱས་ཨ་ནི་ང་ཚོའི་གཅིག་སྒྲིལ་གྱི་ནུས་པ་སྟོན་དགོས་ཀྱི་རེད་མ་གཏོགས་ང་ཚོའི་གི་དགྲ་དེ་ནང་ཁུལ་མ་རེད་བ། ང་ཚོའི་གི་དགྲ་དེ་རྒྱ་ནག་གཞུང་རེད་བ། རེད་བ། ད་དེ་རིང་ང་ཤི་ཀ་གོ་ལ་ང་སྐད་འབོད་རྒྱག་ག་སླེབས་བསྡད་པའི་སྐབས་ལ་དོན་མེད་ཨ་ནི་ས་གནས་གཞོན་ནུ། མི་ནི་སོ་ཊ་ས་གནས་གཞོན་ནུ་ཉི་མ་ཡིན་པ། སྐལ་བཟང་ཁོ་རང་ང་སླེབས་བྱས་བྱས་བརྙས་བཙག་ག་སླེབས། ཁ་ཅིག་ག་སླེབས་ཡིན་པས། ཁ་ཅིག་ག་སླེབས་ཡིན་བརྙས་བཙག་ག་སླེབས། ཡང་ངས་ཁོ་རང་ལ་ལན་ཡག་པོ་ཞིག་བརྒྱབ་བཞག་ཡོད། རེད་བ། ད་འདི་འདྲའི་གི་ཐོག་ནས་ བོད་པའི་སྤྱི་ཚོགས་ནང་གཅིག་གཅིག་ལ་སྡང་ཟུག་ཆེན་པོ་བྱས་བྱས་བྱས། ད་སྡང་ཟུག་ཆེན་པོ་ང་ལ་བྱེད་ཀྱི་ཡོད་པ་ཡིན་ན། ང་རྒྱ་ནག་གཞུང་མཉམ་དུ་ལག་འབྲེལ་བྱས་བྱས་བྱས་དེ་འདྲ་བྱེད་ཀྱི་ཡིན་ན་སྡང་ཟུག་ཆེན་པོ་བྱས་ན་འགྲིག་རེད་བ། ད་དེ་འདྲས་ཀྱི་ཐོག་ནས་སྡང་ཟུག་ཆེན་པོ་བྱེད་ཉེས་རྩ་ཚད་ཚད་བྱེད་ཀྱི་ཡོད་པ་ཡིན་ན། ནོར་གྱི་ཡོད་རེད་ད། ནོར་གྱི་ཡོད་རེད་ད། ང་ ད་ད་ག་རང་ཡིན་ས་རེད། སྙིང་རྗེ། ཁོ་རང་གི་ཁོ་གི་ཚོར་བ་དེ་ངེད་ཀྱིས་ཤེས་ཐུབ་ཀྱི་འདུག་ར། ཨ་ནི། སྐུ་མཁྱེན་ར། ངེད་ཀྱི་བོད་མི་རིགས་ཚང་མ་ལ་ངེད་ཀྱི་རེ་སྐུལ་ཡོད་ར། དེ་འདྲ་རིགས་དང་ཧུ་ལི་གན་སི་གུན་ཌ་གར་དི་ལས་ར། བྱེད་དགོས་ས་ལ་བྱེད་དགོས་རེད་ད། ང་རང་ཚོ་ནང་ལོགས་ལ་བྱེད་བྱེད་ར་ཐུ་མ་གང་ཅི་ར་ཡ་མེད་ར། ཨ་ནི་མ་གོ་བའི་རྡོག་རྩ་གཅིག་སྒྲིལ་དེ་འཁྲུག་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་ར། ད་ཚང་མས་མཁྱེན་མཁྱེན་ར། ཨ་ནི་དེ་མིན་ནས་ཁ་ནས་ར། ཨ་ནི་ང་ཚོ་ག་རེ་ཟ་དཔའ་བོ་མཆོག་གི་མཚན་བེད་སྤྱོད་བྱེད་བྱེད་ར། རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་ན་འགྲིག་གི་མ་རེད་ད། དངོས་གནས་ཉམས་སུ་བླངས་ར། ཉམས་སུ་བླངས་བྱེད་ར། རྡོག་རྩ་གཅིག་སྒྲིལ་སླེབས་ཀྱི་རེད་མ་གཞི་དེ་མིན་ཡ། ཁ་ཙམ་གྱིས་འགྲིག་གི་མ་རེད་ད། ང་ཚོ་སྐད་འབོད་ག་ཚོད་མང་ག་ཚོད་བརྒྱབ་ནས་རྡོག་རྩ་གཅིག་སྒྲིལ་ཡིན་དགོས་ཁྱབ་ཀྱི་མ་རེད་ད། ཁོ་རང་གི་ལབ་རྒྱུ་དེ་བདེན་པ་རེད། ཨ་ནི་ང་རང་འགྲོ་ན་ད་ལྟ་ཧོབ་ཕློ་ཊི་ལ་རྒྱབ་སྐྱོར་100%ཡོད། ཨ་ནི་ཁོ་རང་འགྲོ་ནས་སེམས་ཤུགས་ཆག་གི་མ་རེད། ཁོ་རང་དངོས་གནས་ཁོ་རང་དུས་རྒྱུན་དུ་ལབ་ཀྱི་འདུག་ང་མི་སུ་གང་ཅིག་ལ་སྐྲག་དགོས་ཡ་མེད། ཨ་ནི་བཤད་དགོས་ཡ་མེད། ད་མི་ཨེ་འདྲས་ལབ་མཁན་གྲས་སུ་ད། དངོས་གནས་ལྷག་བསམ་རྣམ་དག་ཡོད་མཁན་གྱི་མི་གཅིག་བརྩི་གི་ཡོད། ཁོ་རང་འགྲོ་ནས་ངས་བརྙན་ཐུང་ལྟ་གི་ཡོད་ར། མི་ཚང་མ་ལ་སྐྱོན་ཡོད་རེད་ར། ང་ཁྱོད་ཟེར་མཁན་ཆ་ཚང་ལ་སྐྱོན་ཡོད་རེད་ད། སྐྱོན་མེད་ཙང་ན་ང་ཚོ་སངས་རྒྱས་ཀྱི་ར། ར། ཨ་ནི་བྱང་ཆུབ་སེམས་དཔའ་ཆགས་ཡོད་ར། ཚང་མ་ལ་སྐྱོན་ཡོད་རེད། ཨ་ནི་ཡུ་ཊུབ་ནང་ལ་གཅིག་སླེབས་ཚར་བ་ཅིག་ལྟ་སྟངས་ལོགས་ཀ་ལྟ་ཡ་ད་དེ་འདྲའི་རིགས་དེ་དག་ཁྱོན་ནས་ཡག་པོ་མ་རེད་ད། ང་ཚོ་དམངས་གཙོ་ལུང་པ་ཡིན་དུས་སྐད་ཆ་ག་རེ་ཡིན་ནའི་བཤད་ཆོག་གི་རེད། དབུ་མའི་ལམ། དབུ་མའི་ལམ་ཡིན་ན་ལམ་འདི་དཔེ་རྩ་ཆེན་པོ་བྱེད་རོགས། ཨ་ནི་དབུ་མའི་ལམ་ལ་མི་ཡང་ཡོད་རེད། བྱབ་ཆུང་རེ་ཡོད་རེད། དབུ་མའི་ལམ་ཁ་ནས་ཡང་དབུ་མའི་ལམ་ཁྱེར་ཕྱིར་ལམ་འདི་ཡང་དབུ་མའི་ལམ་གྱི་འགྲོ་ཐུབ་མ་རེད་ཁོང་ཚོ་ཡ། ཁ་ཤས་ཡང་རང་བཙན་སྒང་ལ་ཡོད་རེད་རོ། ཁ་དེ་རང་བཙན་གཙང་མ་རྩོད་མཁན་ཡིན་ལབ་ཆོག་ཡིན་ནའི་སེམས་པ་དེ་ཁོག་པ་དེ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་དང་དེ་འདྲ་རྩ་བ་ཉིད་ནས་མེད་མཁན་འདྲ་མང་པོ་ཡོད་རེད། ད་ཁོ་རང་གིས་བཤད་པ་ནང་བཞིན་ཡོད། གཅིག་པ་གཅིག་གིས་དབུ་མའི་ལམ་ལ་ཡོད་རེད། དབུ་མའི་ལམ་ལ་ལམ་དཔེ་རྩ་ཆེན་པོ་རེད། ག་རེ་བྱས་ན་རྩ་ཆེན་པོ་ལབ་ན་སྐུ་མདུན་ཁོང་གིས་ད། འདི་ཁ་ལོ་བར་ད་ང་ཚོ་གི་བི་ཞན་དང་མ་བཟོ་ན་གཟིགས་ཡོད་རེད། ད་ཁོང་གིས་དབུ་མའི་ལམ་ལབ་ན་དབུ་མའི་ལམ་ལ་ང་རང་གིས་ག་རེ་མཐོང་པར་སོ་ནལ་སྒེར་གྱིས་ག་རེ་མཐོང་གི་འདུག་ལབ་ན་རེད་བ། དབུ་མའི་ལམ་འདི་ག་རེ་ཟ། རྒྱ་མི་མཉམ་དུ་ནེ་གོ་ཤི་ཨེཊ་བྱེད་རོགས། རྒྱ་མི་གིས་དབུ་མའི་ལམ་འདི་ཌི་ནའི་བྱེད་རེད་ད། རི་ཇེཀ་བཏང་རེད། རྒྱུ་མཚན་ག་རེ་བཏང་ལབ་ན་ཁོང་ཚོ་མཁྱེན་གྱི་ཡོད་རེད་ད། ཁོང་ཚོས་ག་རེ་མཁྱེན་གྱི་ཡོད་རེད་ལབ་ན། ཉིན་གཅིག་ང་ཚོ་བོད་མི་ཚང་མ་ཕར་ལ་ད་སོ་སོ་གཞུང་དེ་བདག་པོ་རྒྱབ་རང་ཁ་རང་གསོ་བྱེད་ཅིག་བསྡད་ན། ར། ག་ལེ་རེད། ང་ཚོ་གི་ཨོ་ཊོ་ནོ་མ་སི་རི་ཇན་དེ་ད་ང་ཚོ་ལ་རག་ང་ཚོ་ད་ཆོས་ད་ག་རེ་ཡིན་ན་ད་ཁ་ལོ་རེད་ད། རིག་གཞུང་དེ་ང་ཚོ་གི་བདག་པོ་རྒྱབ་ན་ཉི་མ་གཅིག་ཁོང་ཚོ་གི་ཨེམ་པ་ཡར་དེ་ཕོལ་ཆགས་ཀྱི་རེད་བ། དེ་དུས་ང་ཚོ་ཡང་རང་བཙན་གཙང་མ་ཅིག་ཆགས་ཀྱི་ཡོད། ཁོང་ཚོ་གི་ཤེས་ཀྱི་ཡོད་རེད་ད། རྒྱ་མི་གཞུང་གིས་འོ་དེ་གི་དབུ་མའི་ལམ་དེ་ལ། ལམ་དེ་དཔེ་དེར་འདུག་ལྟ་དུས་ཡོད། ལམ་དེ་རྒྱ་མི་ཕྱོགས་ལ་འགྲོ་གི་ཡོད་འགྲོ་གི་ཡོད་རེད། ཡིན་ན་ཡང་སྐུ་མདུན་ཁོང་གིས་ད་ག་ལེ་གི་རེད། ཁོང་གི་བི་ཞན་ལ་སོགས་ཁོང་གི་ཕུགས་བསམ། ཕུགས་ཀྱི་ལོ་མང་པོ་བསམ་བློ་བཏང་ད་ཕོར་ཝར་བཏང་ང་ཚོ་དེ་འདྲ་ཡོད་མ་རེད། ང་ཚོ་བི་ཞན་ག་རེ་ད་ལྟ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 ་རེད་བ། ད་ལྟ་ཏིས་ནང་མ་འགྲོ་ཁ་བཀྱག་ཆོག་ཆོག་དེ་འདྲ་རྐྱང་རྐྱང་ཡིན་དུས་རེད་བ། ཁོང་གི་ཕུགས་བསམ་དང་ང་ཚོ་གི་ཕུགས་བསམ་འདྲ་གི་མ་རེད། ང་ཚོ་ཕུགས་བསམ་ངོ་ར་མེད་ཨ། ང་ཚོ་ཉི་མ་ཧ་ལས་ན་བདུན་ཕྲག་གཅིག་སྐོར་ལ་ཟླ་བ་གཅིག་ད་ག་རང་རེད་ད། ཐག་རིང་ཤོས་དེ་རེད་བ། ཁོང་གི་ཕུགས་བསམ་དེ་རྦད་ཁོ་རང་ད། ཇེ་ནེ་རེ་ཤན་ཊུ་ཇེ་ནེ་རེ་ཤན་སྒང་ལ་བསམ་བློ་བཏང་གི་ཡོད་དུས་ར་ཁོང་གིས་ར། ཨ་ནི་འོང་དེ་གི་ཁྱད་པར་དེ་འདྲ་ཡོད་རེད་དྲན་གྱི་འདུག་ཡིན་ན་ཡང་། ལམ་ལས་དེ་གཉིས་ཀ་དགོས་ཡ་དེ་གལ་ཆེན་པོ་རེད་བ། སྐུ་མདུན་ཁོང་ཡང་གསུངས་ཡོད་རེད། ད་རང་བཙན་རྩོད་མཁན་དེ་ཚོ་གིས་ཁྱེད་རང་ཚོ་ལ་ལམ་ཡོད་ན་རྩོད་རོགས་བྱེད་ལབ་ནས་ཁོང་གིས་གསུངས་རེད། ཁོང་གིས་འདི་ཅེས་བྱེད་ཡོད་མ་རེད། ད་ཨ་ནི་སྤྱི་ཚོགས་ནང་ལ་ཡང་རང་བཙན་རྩོད་མཁན་ལབ་ན་ཡང་ལྟ་སྟངས་ལོགས་ཀ་ལྟ་ཡ་ད་དེ་འདྲའི་རིགས་དེ་མ་བྱེད་རོགས་བྱེད་ལབ་ནས་ད་དེ་ཚང་མ་མཁྱེན་གྱི་རེད་དྲན་གྱི་འདུག་ད་དམིགས་བསལ་གྱི་ད་གཞོན་སྐྱེས་དེ་ཚོ་རེད་བ། ལམ་གཉིས་ཀ་ཡག་པོ་རེད། ད་ཁྱོད་རང་ཚོ་ཉམས་ཞིབ་བྱེད་རོགས། ག་རེ་གཏིང་ཟབ་པ་འདུག་ཨ་ནི་ཁྱོད་རང་ཚོ་ག་པར་འགྲོ་ན་འགྲོ། ང་རང་འགྲོ་ན་ང་གཉིས་ཀ་ལ་རྒྱབ་སྐྱོར་ཡོད། ཁ་ཤས་ང་ལ་ཟེར་མཁན་འབྱོར་སོང་། ཁྱོད་རང་གཅིག་བྱེད་དགོས་ལབ་ན་ཁྱོད་རང་དབུ་མའི་ལམ་བྱེད་དགོས་རེད། ཡང་མིན་ན་རང་བཙན་བྱེད་དགོས་རེད། དེ་མིན་ཁྱོད་རང་འདི་མ་རེད་ལབ་བྱེད་རོགས། ང་ཁྱད་པར་མི་འདུག་ཁོ་རང་ཚོ་བསམ་ཚུལ་འདི་རེད། རྦད་ཁོ་རང་ཀ་ཏར་བསྡད་རོགས། ཨ་ནི་རང་བཙན་གྱི་ཕྱོགས་ལ་ལྟ་སྟངས་ལོགས་ཀ་ལྟ་ཡ་དང་དབུ་མའི་ལམ་འགྲོ་ཡིན་ན་རོགས། ཨ་ནི་རང་བཙན་འགྲོ་ཡིན་ན་དབུ་མའི་ལམ་ལ་ལྟ་སྟངས་ལོགས་ཀ་ལྟ་ན་ཨ་ནི་འདི་དངོས་གནས་ཁོ་རང་ང་རང་ཚོ་གི་འདི་རྡོག་རྩ་གཅིག་སྒྲིལ་ལ་དཔེ་གནོད་སྐྱེལ་གྱི་ཡོད། ངས་ཧ་གོ་སོང་། ང་རང་འགྲོ་ཡིན་ན། གཉིས་ཀ་ལ་གུས་བརྩི་ཡོད་རོ། ཨ་ནི། ངས་ད་རེས་གསལ་བོ་ཞུས་ན་དྲན་སོང་རོ། ཨ་ནི། འདི་ལ་ཧོབ་ཕློ་ཊི་ལ་སྐུ་མཁྱེན་འདི་མ་བྱེད་རོགས་བྱེད་རོ། ད་ལྟ་ངས་རྩ་ངན་མང་པོ་སླེབས་ཡོད་ཟེར། ཨ་རི་ཕྱོགས་ནས་ད་ངེད་ཀྱི་སབ་སི་ཀ་རའི་བར་འགྲོ་ཡིན་ན་རོ། ཨེ་འདྲ་མ་གནང་རོགས་བྱེད་རོ། ཁྱོད་རང་ཚོ་ལས་མཐའ་མ་རེད་ལས་འདི་འདྲའི་རིགས་དེ་ཡོ། ཁྱོན་ནས་ཡག་པོ་མ་རེད་ད། སུ་ལ་བྱུང་ན་ཡག་པོ་མ་རེད་ད། ཁྱོད་རང་ཚོ་དངོས་གནས་དཔའ་བོ་ཡིན་ན་རོ་རྒྱ་མི་གཞུང་རམ་འགྲོ། ཨ་ནི། ཁ་གཏད་བཅག་དགོས་རེད་ད། རྒྱ་མི་གཞུང་མཉམ་དུ་ཁ་གཏད་བཅག་དགོས་རེད། དགྲ་དེ་ང་རང་ཚོ་ནང་ལོགས་མ་རེད་ལས་ཕྱི་ལ་ཡོད་རེད་ལས་དགྲ་ལ་ད་ང་ཚོ་ལུང་པ་འཕྲོག་མཁན་དེ་རྒྱ་ནག་གཞུང་དེ་རོ། རྒྱ་མི་དམར་པོ་གཞུང་དེ་རོ། འོན་ཏེ། སྐད་གོང་གྲངས་དེ་ཡིན་དུས་རོ། འོ་དེ་མཁྱེན་པ་གནང་རོགས་བྱེད་ལ་རོ། བརྙན་ཐུང་དག་ཙམ་ཡིན། ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བེད་སྤྱོད་ལ།